བསྡད་བཞག་པ་ཁ། ཨ་ལས་དེ་ལ་རུམ་རག་མི་འདུག་ཨ་ཁོ་རང་མི་འདུག་མི་འདུག་ག་ཚོད་ ཡ་ང་ཚོ་གཉིས་དེ་རིང་བསྡད་དགོས་བསམ་ས། ད་རུམ་རག་མི་འདུག་རག་མི་འདུག་ཡ། མན་ཌི་ལ་བསྡད་དེ་ཡིན་པས། མན་ཌི་བསྡད་དེ། མན་ཌི་ཁང་གླ་ག་ཚོད་རེད། མན་ཌི་ལ་800། ཨ་ལས། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། དུས་ཚོད་རིང་པོ་ཅིག་ལ་བི་ཌིའོ་བཟོ་ཡ་རག་མ་ཚང་མ་དགོངས་འགལ་མེད་པ་བྱེད། ཨ་ནི་དེ་རིང་ང་དང་ཚེ་རིང་ང་ཚོ་གཉིས་ས་ཆ་ཐག་རིང་པོ་ཅིག་ལ་འགྲོ་ཡ་རེད་ར། རེད་རེད། ཨ་ནི་ད་ལྟ་ང་ཚོ་གཉིས་མོ་ཊ་སྟེང་སླེབས་བསྡད་པ། ཞོགས་པ་ཆུ་ཚོད་ག་ཚོད་ལངས་ཡིན། ཆུ་ཚོད་3་དང་ཕྱེད་ཀ། 3་དང་ཕྱེད་ཀ་ལངས། ད་ལྟ་ཆུ་ཚོད་ག་ཚོད་རེད། ད་ལྟ་ཆུ་ཚོད་ག་ཚོད་རེད་འདུག་ཟེར་ན་ཆུ་ཚོད་7་པ་ཏག་ཏག་རེད་ཤག། ཆུ་ཚོད་2་དང་སྐར་མ་ཁ་ཤས་ཤིག་ང་ཚོ་གཉིས་ད་ལྟ་མོ་ཊ་སྟེང་སླེབས་ས་ཡོད་ར། ད་ལྟ་ཏིས་བཀག་བསྡད་ཡོད་ར། ཨ་ནི་ག་པར་འགྲོ་ཡོད་མེད་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། རེད་རེད་རེད། ཨ་ནི་ས་ཆ་ཐག་རིང་པོ་ཅིག་ལ་འགྲོ་ཡ་ར་ང་ཚོ་གཉིས། ཨ་ནི་ལམ་ཁ་ལ་ནི་ང་ཚོ་གཉིས་བར་ཆད་མ་ཡོང་ལབ་ཡ་བྱ། རྩེད་མོ་རྩེ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཁྱེད་རྣམ་པ་ཚོ་ཨ་ནི་ག་པར་འགྲོ་ཡོད་མེད་ཧ་གོ་འགྲོ་ར། རེད་རེད་རེད། ཡ་ཡ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ལ་རྩ་ཆེན་པོ་ཅིག་སྟོན་ཡ་ར་དེ་རིང་། འགྲོ་ས་དེ་ད་ལྟ་ལབ་མ་དགོས་པ་ལབ་མ་དགོས་བྱས། ཁྱེད་རྣམ་པ་ཚོ་ལ། སླེབས་ཚར་དུས་ག་ཟེར་ནས་ངས་བསྟན་དགོས་ར། རེད་རེད་རེད། ཁྱེད་རྣམ་པ་ཚོ་ལ་རྩ་ཆེན་པོ་ཅིག་སྟོན་དགོས་ར། རེད་རེད་རེད། ཨོ་ཁེ། སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོང་བའི་རེ་བ་ཡོད། ཨོ་ཁེ། ལྷན་རྒྱས་ཚང་མ་ད་ང་ཚོ་ག་པར་སླེབས་བསྡད་ལབ་ན་དེ་རིང་མཚོ་པདྨ་སླེབས་བསྡད་ར། མཚོ་པདྨ། མཚོ་པདྨ་ད་ལྟ་ལ་ཁ་སླེབས་སོང་། ཆུ་ཚོད་ག་ཚོད་རེད་ཤག། ཆུ་ཚོད་ག་ཚོད་རེད་ཤག། ཆུ་ཚོད་7་དང་ཕྱེད་ཀ། ཆུ་ཚོད་7་དང་ཕྱེད་ཀ། ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་འབྱོར་སོང་ཡ། ད་དེ་ལ། མཚོ་པདྨ་ལ་ཆུ་ཚོད་3་འགོར་གྱི་འདུག། དེ་ཡང་ལ་ཁ་ལ་ཆུ་ཚོད་ཕྱེད་ཀ་ཙམ་འགོར་གྱི་འདུག་ཡ། ད་ཅི་ག་ནི་ལ་ས། རེད་རེད། ག་རེ་ལ། ས་ཆ་དེ་ལ་སླེབས་ཚར་དུས་སྟོན་དགོས་ལ། སྟོན་དགོས་ལ་ཡིན་པ། ཨ་ནི་དེ་རིང་གནས་གུ་རུ་རིན་པོ་ཆེ་གི་དུས་ཆེན་ཁྱད་པར་ཅན་ཅིག་ར། རེད། ཚེས་པ་10། བོད་ཟླ་དང་པོའི་ཚེས་10་དེ་དཔེ་རྩ་ཆེན་པོ་ར། འདི་བྱས་ནས་མཚོ་པདྨ་ལ་སླེབས་ཐུབ་ན་དཔེ་ཡག་པོ་བརྩི་གི་འདུག་ར། འདུག་འདུག་འདུག། འདི་བྱས་ནས་ང་ཚོ་གཉིས་ཁ་ཟས་བཙོང་ག་སླེབས་དགོས་བསམ་སོང་ར། ཨ་ནི་ང་གཉིས་ཁ་ཟས་བཟོ་ལོང་བྱུང་མ་སོང་ར། དུས་ཚོད་རག་མ་སོང་། དུས་ཚོད་རག་མ་སོང་། འདི་བྱས་ནས་ཁ་ཟས་ཁྱེར་རག་མ་སོང་ཡ། ད་ཞོར་ལ་གནས་སྐོར་སླེབས་ཡིན་པ། ལོ་གཅིག་ལ་ཚར་གཅིག་སླེབས་ཡོད་ཡ། འོ་འདི་སླེབས་ཡིན་པ། ཨ་ནི་ཁྱེད་རྣམ་པ་ཚང་མ་ད་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་དང་ད་མང་པོ་ཡོད་ར། ནི་རེད་རེད། འདི་ལ་མཚོ་པདྨ་ལ་བཅར་མ་ཐུབ་མཁན་ཡོད་ར་ད། ཡོད་རེད་ཡོད་རེད། འདི་ཚོ་ཚང་མ་དེ་རིང་ང་ཚོ་གཉིས་ཀྱིས་ཨ་ནི་སྨོན་ལམ་རྒྱག་ཤོག། སྨོན་ལམ་རྒྱག། ཨ་ནི་དེ་ཁྱེད་རྣམ་པ་ཚོ་ལ་གནས་སྟོན་དགོས་ར། རེད་རེད། ཨོ་ཁེ། ཚང་མ་མཉམ་དུ་མཇལ་འགྲོ་དགོས་ར། མཉམ་དུ་འགྲོ་དགོས་ར། རེད། འདི་ད་ང་ཚོ་མཚོ་པདྨ་ལ་སླེབས་བསྡད་ཡོད་ར་ད། ཨ་ནི་དེ་རིང་བརྙན་ཐུང་འདི་ཏིས་རིང་པོ་ཆགས་ཡ་ཉེན་ཁ་འདུག། ཨ་ནི་དགོངས་འགལ་མེད་པ་བྱེད་ར། ཨ་ནི་མཚོ་པདྨ་འདི་ལ་ཁ་ལ་ཁ་ལ་ཡི་ཁ་ལ། ད་ལྟ་མི་མང་པོ་སླེབས་མི་འདུག་ཡ། ད་ཏིས་རྗེས་ལ་འདི་གང་ས་འདི་ཆགས་འགྲོ་ར། ཕུལ་ཆགས་འགྲོ་ར་ཡ། ཨ་ནི་མོ་ཊ་བཀག་ཡ་རག་མ་དེ་ལ། ང་ཚོ་གཉིས་ཞོགས་པ་སྔ་པོ་སླེབས་ར། འདི་ཟེར་ནས་ད་ལྟ་མོ་ཊ་པརྐ་བྱེད་ས་ཡག་པོ་རག་སོང་ར་ཚེ་རིང་། ཨ་ནི་ཁྱེད་རྣམ་པ་ཚོ་འདི་གཏོང་བཞག་གོ་ར། ཚེ་རིང་ལགས། ད་ང་ཚོ་འགྲོ་ཡ་ར། ཨ་ནི་དེ། ད་མཚོ་པདྨ་ལ་ཟེར། ད་ཁྱེད་རྣམ་པ་ཚོ་མཉམ་དུ་ང་ཚོ་གནས་སྐོར་བྱེད་དགོས་ར་དེ་རིང་། རེད་མ་རེད་ཚེ་རིང་། ཡིན་ད་ཡིན། ང་ཚོའི་གི་སབ་སི་ཀ་རའི་བར་ཕྱི་རྒྱལ་ལ་བཞུགས་རྒྱུ་དང་ད་མང་པོ་ཡོད་ར། དེ་ལ་སླེབས་བཅར་མ་ཐུབ་པས་དེ་རིང་ཡ། ཨ་ནི་གནས་ཁྱད་པར་ཅན་དེ་རིང་མཚོ་པདྨ། ཁྱེད་རྣམ་པ་ཚོ་ལ་མཇལ་ཁ་གནང་དགོས། ཡག་པོ་བྱས་ནས་མཇལ་རོགས་གྱིས། ཨ་ནི་ད་ལྟ་འདི་སའིཌ་ལ་དར་ལྕོག་བཙོང་མཁན་འདུག། དར་ལྕོག་ཡའི་གོང་ཆེན་པོ་ལེན་གྱི་འདུག་ཡ། ད་ཅི་ལ་ནི་ཡག་པོ་མི་འདུག། འདི་མང་ཆེ་ས་དེ་མགོ་བཏུ་ཡོད་འདུག་ཡ། དྲང་པོ་བཤད་དགོས་ར་ར། མགོ་བཏུ་ཡོད་འདུག། ཨ་ནི་ཁྱེད་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད། སོ་སོ་དར་ལྕོག་ཡོད་ན་སོ་སོ་ནང་ནས་ཉོ་རབ་གནས་བྱེད་ཁྱེར་ལ་ནི་ཡག་ཤོས་རེད་ཤག། འདི་ལ་ཚང་མ་མང་ཆེ་ས་རྫུན་མ་འགྲོ་བཞིན་རེད་ཤག། ཁོང་ཚོ་འདི་གཉིས་མར་ལེན་ཡང་བཙོང་ནས་ཡོད་ས་རེད། ཨོ་འདི་གཉིས་མར་ལེན་བཙོང་དགོས། ཨོ་ཁེ། ད་ང་ཚོ་ལ་འཛར་དེ། ཨ་ནི་ཁྱེད་རྣམ་པ་ཚོ་དེ་རིང་བོད་ཟླ་དང་པོའི་ཚེས་10་གུ་རུ་གི་སྐལ་པ་བཟང་པོ་དུས་ཚོད་དེ་ལ་སྤྲོ་བོ་ཡོང་བ་ཤོག། མི་མང་པོ་སླེབས་ཚར་འདུག། ད་དེ་ཡང་འཛར་དགོས་རེད་ཡ། ཨ་ནི་ང་ཚོ་མགྱོགས་པོ་དཔེ་སླེབས། དེ་རིང་མགྱོགས་པོ་དཔེ་སླེབས། ང་ཚོ་ཡང་མགྱོགས་པོ་སླེབས་དེ་རིང་ཡ། ཆུ་ཚོད་4་དང་བཞི་པ་ལ་ཐོན་ཡིན་པ། 3་དང་ཕྱེད་ཀ་ཙམ་འགྲོ་ལ་ཐོན་རེད་ད་ཡ། འདི་ལ་ཡང་མགྱོགས་པོ་སླེབས་ཡ་ཞོགས་པ། ཆུ་ཚོད་7་དང་ཕྱེད་ཀ་ལ་འདི་ལ་འབྱོར་ཚར་ཤག། འདི་པའི་མཚོ་པདྨ་ལ་ཁ་ལ། ད་མཉམ་དུ་འགྲོ་ཡ་རེད་ད་དེ་རིང་། མང་མང་ཚོགས་འགྲོ་རྒྱུ་ད། ག་རེ་འདི། འདི། འདི་ལ་ཚོགས་འགྲོ་རྒྱུ་ད། འདི་ལ་ལམ་ཁ་ཅིག་ད། འདི་གང་ས་ག་རི་གང་འགྲོ་རེད་ད་རྗེས་ལ། ང་ཚོ་སྔ་པོ་སླེབས་ར་འདི་བྱས་ནས། ང་ཚོ་སྔ་པོ་སླེབས་ས་འདི་བྱས་ནས་རེད། དེ་རིང་ད་མི་ཡའི་འཚང་ཁ་ཡོད་རེད་ཡ། ཡ་ཡ། ཁྱེད་རྣམ་པ་ཚོ་ལ་ཏིང་ཏིང་གི་བྱེད་སྒོ། བརྙན་ཐུང་འགྲོ་ཡོད་རེ་བ་ཡོད། དེ་འདྲ་བོ་ཆེ། མི་འདུག་བསམ་ན་འདི། དེ་ལ་བརྗེ་པོ་ལོག་ཆོག་རེད་ཡ། དེ་ལ་བརྗེ་པོ་ལོག་ཆོག་རེད་ཡ། མེ་འདོན་ནང་། ཁི་ཆ་ཚེ། ཁི་ཆ་ཚེ། ཡ་ཡ་ད་འདི་བིན་ད་ར་བ་རེད། བིན་ད་ར་བ། ཁྱེད་རྣམ་པ་ཚོ་རོགས་གྱིས། དེ་བིན་ད་ར་བ། འདི་བིན་ད་ར་བ་གི་སྒྲུབ་ཕུག་རེད་ཤག་ཚེ་རིང་སྐལ་བཟང་མེད། བིན་ད་ར་བ། བིན་ད་ར་བ་སྒྲུབ་ཕུག་འདི་རེད་དོ། ད་ང་ཚོ་མེན་གུ་རུ་འགྲམ། མེན་གུ་རུ་འདི་རེད། དེ། ཁ་ཏ་འདི་ལ་ཡོད་ར། ཁ་ཏ། འདི་ལ་ཏིས་དེ་འོ་ར་མཚམས་ཅན། ཚེ་བར་དུ་ཐོབ་པའི་གནས་སྐབས་སུ་སྐྱབས་དང་རེ་ས་གཞན་དུ་མ་མཆིས་ཤིང་། ཐུགས་རྗེས་བཟུང་ཞིང་གུ་རུ་དབུ་བརྒྱན་ཅིང་། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་འབྱུང་བདེ་བ་ཆེན་པོ་ཞེས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་གསོལ་བ་འདེབས། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡ་ཡ་ད་ང་ཚོ་འདི་ནང་ལོགས་ལ་གུ་རུ་རིན་པོ་ཆེ་མཇལ་ཚར་ཡ་ར། ཨ་ནི་འདི་ཕྱི་ལོགས་ལ་འདི་ཨ་ནེ་རྣམ་པ་དང་ཁོང་ཚོ་གི་ཇ་བསྒྲིགས་འདུག་ཡ། གནས་སྐོར་ཡོང་མཁན་དེ་ཚང་མ་ལ་ཇ་ཚ་བོ་ཚ་བོ་ཡ། ཇ་བེ་ཇ་རེད། ཇ་བ་རེད། ཞིམ་པོ་དེ། ཞིམ་པོ་ད། དེ་ཇ་མཉམ་དུ་ཁ་ཟས་ཟ་ཡ་རེད། བིས་ཀུད་ཟ་ན་འདུག་ཨ་མེ། ཨ་ནི་ད་ལྟ་བྲག་ཕུག་མཇལ་ཚར་ཡིན་པ། དེ་རྗེས་ལ་ང་ཚོ་གཉིས་ཡང་རི་སྒང་ལ་དར་ལྕོག་བཏགས་ཏེ། འདི་ལ་མཆོད་མེ་ཞིག་སྤར་ཡིན་པ། ཇ་དེ་བཏུང་ན་མཆོད་མེ་སྤར་དགོས་ར། ང་རང་ཨ་མ་གྲོངས་དུས་ལ་མཆོད་མེ་སྤར་ཡིན་པ། ཨ་ནི་མ་འཇུ་ནས་ཐབས་དང་ལྡན་པའི་སེམས་ཅན་དེ་ཚང་མ་ཆེད་དུ་ཡ། དེ་མ་རེད། ཨོ་ཁེ། ཏིང་ཏིང་ཆེ་བོ། ཨ་མ་ཇ་ཡི་ཞིམ་པོ་ཏིང་ཏིང་ཆེ་བོ། ཨོ་ཁེ། དེ་འདི་ལ་མཆོད་མེ་སྤར་ཡ་འདུག་ར། ལགས་སོ་ཐུགས་རྗེ་གནང་། ཁྱོད་མཆོད་མེ་འདི་སྤར། ལགས་སོ། ད་མཆོད་མེ་སྤར་ཡ་ད། དེ་ང་རང་ཨ་མ་གྲོངས་རྒྱུ་ཨ་མ་ལ་དེ་མ་ནི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ཡ། འདི་མཆོད་མེ་ཅིག་ཞལ་བ་ཆ་བཞག་ར། ང་རང་ཨ་མ་གྲོངས་རྒྱུ་གཙོ་བོ་བྱས་ནས་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ། ལོ་ཞིག་བ་ཡི། མ་འཇིག་རྟེན་གྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཆེད་དུ་ཡ། རམ་མེ་མོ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 ། རམ་མེ་མོ་མེ་མོ། དེ་ཁོ་ཅི་རེད་ཨོ། དེ་དེ་ལ་ཤ་སའིཌ་ལ། ན་ཡག་པོ་འབར་གྱི་རེད་ད། རམ་མེ་མོ་མེ་མོ་མེ་མོ། ཡང་ཡང་ཏིང་ཏིང་ཆོ། དེ་འགྲོ། སྐུ་ངོ་གཅིག་ལ་སྒོར་200་རེད་ཤག་ཡག་པོ་འདུག་གཞན་པ་ཅིག་ཆེ་ཡ་ཅིག་ལ་300་རེད་ཤག་ཨ་ལེ། ད་ང་དེ་པེ་ཤ་བརྗེ་པོ་ལོག་ཡིན་པ། ཤི་མ། དེ་དེ་ལ་དོ་མཆོད་མེ་སྤར་ན། མཆོད་མེ་རྒྱ་མཆོད་ཁར་ད་དེ་གང་ཧ་གོ་མ་སོང་། སྒོར་200་རེད་ཤག་གཅིག་ལ་ཡ། ཨོ་ཁེ། ཏིང་ཏིང་ཆེ་བོ། འདི་ལ་གུ་རུ་རིན་པོ་ཆེ་མཚམས་བཞུགས་ས་རེད་ལ། མ་བབས་པོ་དེ་ཡ། ཁྱེད་རྣམ་པ་ཚོ་མཇལ་ཁ་ཞུ་རོགས་གནང་། གུ་རུ་རིན་པོ་ཆེ་མཚམས་བཞུགས་ས། ལ་ལུང་རྩ་ཆེན་པོ་འདི་ད་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་སང་ཆུ་བཟང་ལེགས་ས། ཨ་ལེ་ཁ་སང་ཆུ་བཟང་ལེགས་ས། ཨ་ལེ་ཨ་ལེ་ཨ་ལེ། ད་ལྟ་ག་ན་དེ་རེད་ས་མ་ཅེ། དེ་ཡོད། དེ་ལ་གུ་རུ་མཚམས་བཞུགས་རེད་ཨ་ནི། ཨོ་དེ་ལ་གུ་རུ་མཚམས་བཞུགས་ས་རེད་ལ། དེ་མཇལ་རོགས་གནང་། འདི་རྩ་ཆེན་པོ་རེད་ཤག་རྩ་ཆེན་པོ་རེད་ཤག་སངས་རྒྱས་ཞིང་དུ་མེ་ཏོག་གང་བ་ཡི། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག་སྒོར་མོ་20་ཅིག་མི་འདུག་གི་ད། 20་20་ད་ལོ། ལགས་སོ། འདི་ལ་ཡི་གེ་འདྲ་བོ་བྲིས་འདུག་ར། ཁ་ཅིག་བྲིས་ན་ཧ་གོ་མ་སོང་། འདི་ལ་ཡི་གེ་འདྲ་བོ་བྲིས་ཤག་དེ་གུ་རུ་རིན་པོ་ཆེ་མཚམས་བཞུགས་ས་རེད། ཁྱེད་རྣམ་པ་ཚོ་ཚང་མ་མཇལ་རོགས་གྱིས། དེ་རིང་ཚེས་10་ར་རྩ་ཆེན་པོ་གནས་རྩ་ཆེན་པོ་དེ་ཁྱེད་རྣམ་པ་ཚོ་ལ་སྟོན་དགོས། འདི་ང་ཚོ་གོང་ས་མཆོག་མཎྜལ་ཅིག་ཕུལ་ར། ཡོད་ན་མེད་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ། འདི་སྒོར་20་ཅིག་མཎྜལ་ཅིག་ཕུལ་ལ། ལགས་སོ། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག་ཡི་དམ་གུ་རུ་རེ་ན་མཎྜལ་ས་མཎྜལ་ས་པ་རེ་ན་ས་མ་ཡོད། སྐྱབས་སུ་མཆི། འགྲོ། ད་ང་ཚོ་ཡིན་དར་ལྕོག་བཏགས་འོ་རེད་ཡ། འདི་རྗེས་ལ་མར་འགྲོ་ཡང་མཚོ་ལ་སྐོར་ར་སྐོར་དགོས་ར། ཡ་ཡ་སྟོན་གྱི་སྟོན་གྱི་བྱེད་དགོས། ཡ་ཡ་ད་ང་ཚོ་དེ་དར་ལྕོག་གི་དཀྱིལ་མ་འགྲོ་དེ་ར། དར་ལྕོག་མང་ཞིག་བཏགས་ཤིག་དེ་ལ་ཡ། ཁ་སང་ནས་བཏགས་ཡིན་ས་རེད་ར་ཚང་མ། དར་ལྕོག་གང་གང་ཞིག་དར་ལྕོག་ཙན་དན་གང་དེ་ཞིག་ཡ། དེ་ཀིམ་ཏོག་གོ་འདུག་ལེ། དར་ལྕོག་ནང་ལོགས་ལ། དངོས་གནས་བྱས་ན་ང་ཚོ་ཡིན་འདི་ལ་ཁ་ཟས་བཙོང་ག་སླེབས་ད་ཡིན་ན་ཡང་ཁ་ཟས་བཟོ་ཐུབ་མ་སོང་། དངོས་གནས་བྱས་ན་ཡ་ང་ཚོ་ཡིན་འདི་ལ་ཁ་ཟས་བཙོང་ག་སླེབས་ད། ཁ་ཟས་བཟོ་ཡ་རག་མ་སོང་ཧན་འདི་ཅི་ནས། ད་གནས་སྐོར་ཆགས། ཞོར་ལ་གནས་སྐོར་ཆགས་སོང་། ཨ་ནི་སྐྱིད་པོ་བྱུང་སོང་ད། ན་ལོ་གཅིག་ལ་ཚར་གཅིག་གནས་སྐོར་སླེབས་ཐུབ་སོང་ར། ནི། སོ་སོ་བསོད་ནམས་ཡིན་བསམ་ཡ་ར། རེད་རེད་རེད། ཨ་ནི་ཞོར་ལ་ནི་ཁྱེད་རྣམ་པ་ཚོ་ལ་མཆོད་མཇལ་དེ་མཉམ་དུ་ཁྲིད་འགྲོ་ར། རེད་མ་རེད། ད་ང་ཚོ་གཉིས་རླུང་རྟ་ལྟ་ཡ་རེད་ཡ། རླུང་རྟ་ལྟ་བ་འགྲོ་ཡ་རེད། རི་སྒང་ལ་ད་དུང་ཡ་རི་སྒང་ལ་ཡང་རྫ་ས་ར། རླུང་རྟ་ལྟ་སོ་ཡ་སྒང་ལ་མཇལ་ཡ་ཡོད་རེད་ཡང་ད་དུང་། གུ་རུ་གི་ཞབས་རྗེས་དང་ཚོ་ཚང་མ་མཇལ་ཡ་ཡོད་ར་ཚེ་རིང་། ཁྱེད་རྣམ་པ་ཚོ་སྟོན་དགོས་ཚང་མ་ཡ། ཨ་ནི་བི་ཌིའོ་ཏིས་རིང་པོ་ཆགས་ས་རེད་ཚང་མ་ལ། དགོངས་འགལ་མེད་པ་བྱེད་ལེ། ར་འགྲོ་ཡོད་རེད་ད། ལ་ཛ་ར་སྐྱོ་བེ་དུ། ལ་ཛ་ར་སྐྱོ་ད། ཕེ་ལ་ལེ་གི་འགྲོ་ཚོ་ལེ་གི་ཡ། ཕེ་ལ་ལེ་གི་འགྲོ་ཚོར་གི་འདུག་ད། མཚམས་མཚམས་མི་ནས་འགྲོ་ར་སྐྱོ་ད། ཡ་སྟོན་གི་སྟོན་གི་ཆེ་བ། དར་ལྕོག་གར་གི་ར། ཡ་ཡ་ད་ང་ཚོ་དེ་སླེབས་དུས་ར། ཨ་ནི་ལ་གང་ལ་ལ་ཁ་སླེབས་དུས་ར། ད་ང་ཚོ་དེ་དར་ལྕོག་ཨ་མ། ཨ་མ་ང་ཚོའི་ཨ་མ་གྲོངས་རྒྱུ་ཚེ་འདས་ཡ། ཚེ་འདས་ཚེ་རིང་སྒྲོལ་མ་ཆེད་དུ་ཐར་མདོ་ཅིག་ད་དར་ལྕོག་སྒྲོན་བཞག་ཡིན་པ་ཐར་མདོ། ཚེ་རིང་སྒྲོལ་མ། ཨོ་ཁེ། ཚེ་འདས་ཚེ་རིང་སྒྲོལ་མ། ཚེ་འདས་ཚེ་རིང་སྒྲོལ་མ་ཆེད་དུ་ཐར་མདོ་རེད་འདི་ཡ། ད་ང་ཚོ་འདི་ཇོའིན་བྱས་ནས་བལྟ་ཡིན་ར། ལཱསི་འདི་ར། ལཱསི་ག་འདི་ར། འདི་མ་འདི་གོ་མ་ར། ལཱསི་ཇོའིན་འདི་གོ་འདུག་འདི་ཅི་ང་རང་ཨ་མ་གྲོངས་རྒྱུ་ཅི་ནི་འདི་རེད། དར་ལྕོག་ཡ་འདི་ག་རེ་ལབ་ན་ཐར་པ་ཆེན་པོ་ཐར་མདོ་རེད། མི་གྲོངས་ཚར་རྒྱུ་ལ་ཐར་མདོ་བཏང་དགོས་རེད་ཡ། ཨ་ནི་ང་རང་ཨ་མ་ལ་ག་རེ་ལབ་ན། I love you. I love you forever. Love you forever. Love you forever. འདི། I love you forever, mom. ཨ་མ་ལས་རྩ་ཆེ་ཤོས་ཡོད་མ་འཛམ་གླིང་ནང་ལ་ཡོད། ག་དུས་ན་དྲན་པ་བརྗེད་ཡོད་མ་རེད། འཁོར་དང་། इसको mom། ཨ་མ་ལས་རྩ་ཆེ་བ་ཡོད་མ་རེད་ལ་འཛམ་གླིང་ནང་ལ་ར། ད་ང་ཚོ་ཡི་རླུང་རྟ་ལྟ་ཡ་རེད། ཡ། མ་གར་པེན། ད་དེ་ང་ཚོ་གཉིས་འདི་གཉིས་ཕྱིན་ནས་ར། ཕ་ཡུལ་པ་དེ་ལྟ་ཡ་རེད་ཡ། ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཡང་ལྟ་འོ་ར། རོགས་པ་ཡོད་མ་ར། ད་ནི། ད་ཚེ་རིང་ཁོ་རང་འཛར་དེ་ཞིག་ཡ་དར་ལྕོག་ད། ད་འཛར་གི་རེད་ལ་ཡ་དེ་རིང་ཁོ་རང་། འདི་ལ་ལྟ་ས་ར་ངའི་ཕ་ཆུ་སའིཌ་ལ་འཛར་ཡིན་པ། ད་ཁོ་འདི་སའིཌ་ལ་འཛར་རེད། དེ། ཝེ། ལོས་ལོས་ཡིན་ད་ལོས་ལོས། དེ་གཉིས་ཨ་མཐོན་པོ་འགྲོ་མཐོང་ཡ་ཅག་ཕ་ཆུ་སའིཌ་མགོ་མཐོང་གི་མི་འདུག་འདི། ད་ཁོ་འཛར་གི་འདུག་ལེ་གདོང་པ། གདོང་པ། གདོང་པ་རྣམ་འགྱུར། ཨོའེ། སང་ཨོང་པིའུ། ད་འགྲིགས། ཨ་དེ་ལ་ད་མེད་ཅིག་པོར། དེ་ཨོ་སི་མཐོན་པོ་སྦྱར་ཡོད་ད་ཁོ། དེ། ཨོ་སི་མཐོན་པོ་སྦྱར་ཡོད་ད་ཤིང་སྡོང་དེ། ཨོ་སི་སྦྱར་ཡོད་རེད་ལ་ཡིན། ཡ་ཡ་ཏིང་གི་ཏིང་གི་བྱེད་གོ། ཁོ་ད་ཐེངས་ང་ག་ནི་ལ་སི། ཨེ་པིའུ་བཟང་ད། དཔེ་ཡག་པོ་རེད་ས་ཐ་འདུག་མ་དཔེ་ད་ལས་སླ་པོ་རེད། འདི་པ་ཇི་ལྟར་བདེ་མོ་ར། ཨེ་བདེ་བོ། ང་ལས་བདེ་བོ། ཁོ་ཚོ་རྫ་བདེ་བ་ས་ར། ཤིང་ཏོག་རྫ་ཤུ་ཤུ་འགྲོ། གཟིམ་ས། གཏུམ་ནས་བཞག་ཡི་འདུག་ཁོ་ཚོ། ཁོ་ན་ད་རེད་ད། ད་ས་ཡི་བས། ད་མ་ག་ལེ་ཁྱོད་མ་ཚོ་ཇོ་རིན་པོ། གྲོད་ཁོག་རེ་ཡི་རེད་ད་དེ་ཤིང་འདྲ་དོ། ཨོ་ཤིང་བཅད་རྒྱག་རྒྱུ་དོ་དེ་གི། འདི་གི་གྲོད་ཁོག་རེ་ས་རེད་ད། ང་ནི་ད་ཅི་གྲོད་ཁོག་རེ་ཡོང་སམ་ཞེས། ད་ཤིང་སྡོང་གཅིག་ག་ནི་མ་ཡོང་ན་ཡག་ཡོད་ཁྱེད་རང་། དེ་ད་ཁ་ཤས་ཡོད་མ་ཇོ་རིན་པོ་འབེ་ཛ་ས་ཏོ་འདི་རེད། རེད་ས་ད། ཨོ་ཁེ་ཐེང་ཐེང་ཆོ། ཡ་ཡ་ད་ང་ཚོ་འདི་སྒར་ཚ་ཡིན་ཏེ་ད་མདོ། འདི་དར་ལྕོག་དཀར་པོ་ཅིག་ད་འོང་འདི་རེད། ཨ་ནི། ཏིས་མཐོན་པོ་བཏང་ཡིན་པ་རླུང་དང་རླུང་ཡག་པོ་བརྡབ་ཀྱི་ར། ཨ་ནི་ང་རང་ཨ་མ་གྲོངས་རྒྱུ་ལ་ད་མདོ་ཨ་ནི། ང་ཚོ་ནང་མི་ལ་རླུང་རྟ་བཏང་ཡིན་པ་ཨ་ནི། གཞན་པ་ད་མི་གྲོངས་རྒྱུ་དང་། ད་སེམས་ཅན་གྲོངས་རྒྱུ་ཚང་མ་ཆེད་དུ་ཡ། ཡིན་ལས་ར་ང་རང་ཨ་མ་གཙོ་བོ་བརྩིས་ནས་ནི་འདི་གཞན་པ་ཚང་མ་ཆེད་དུ་ཡིན། རླུང་དཔེ་ཡག་པོ་བརྡབ་ཀྱི་འདུག་འདི་ལ་ཡ་རླུང་རྟ་བཏང་ན་དཔེ་ཡག་པོ་འདུག་ཨ་ནི་ཡ་གང་མཛད་ག་ལེ་འདུག་ད། འདི་རླུང་ག་འདྲ་ཡག་པོ་བརྡབ་ཀྱི་འདུག་ཡག་པོ་དཔེ་ལྟ་ཡ་ར་ཟེར་ཡ། འདི་མཐོན་པོ་མཐོན་པོ་ཡ་ར། ཡ་ཡ་ཏིང་གི་ཏིང་གི་བྱེད་གོ། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་རླུང་རྟ་ལྟ་ཚར་ཡ་ར། ཨ་ནི་དེ་རྗེས་ལ་ང་ཚོ་གཉིས་ཕ་འདི་སྒང་ལ་མཇལ་ཡོད་རེད་ཡ། ཨ་ནི་ཞབས་རྗེས་དང་ཨ་ནི་མཇལ་ཡོད་རེད། འོ་འདི་ཁྱེད་རྣམ་པ་ཚོར་སྟོན་གོ། ཨ་མ་ཨེ་ཀྱོ་དེ་ཡ། ཨོ་ཁེ། དེ་ཞབས་རྗེས་དང་དེ། ཁྱེད་རྣམ་པ་ཚོ་མཇལ་རོགས་བྱེད། ཞབས་རྗེས་རྩ་ཆེན་པོ་རེད་ད་དེ། གུ་རུ་གི་ཞབས་རྗེས། དེ་མེ་འགྲོ། དེ། གུ་རུ་ཞབས་རྗེས་ཡོད་ན་མེད་ན་ད་དེ་རེད། ཁྱེད་རྣམ་པ་ཚོ་མཇལ་རོགས་གནང་། ད་དེ་ཁ་བཏགས་དེ་ཡོད། ད་ལགས་སོ། དེ་ལ་ག་ད་ཡོད་ཤོག་ར། སིང་། མི་འདུག་ཤོག་ད། མི་འདུག་ཤག་ཤོག་ཡ་ཡ་དེ་མི་འདུག་ཤོག་དེ་ལ་རྩ་ཆེན་པོ་ཅིག་འདུག་ཨོ་ཁེ། ད་འདི་ལ་མཇལ་ཡ་འདུག་ཡ། ནང་ལོགས་ལ་ཚན་པ་ཞུགས་ཏེ་ཤག་སྐད་མ་རྒྱག་ར། ནང་ལོགས་ལ་སྒོ་རྒྱག་ཤག་དེ་ལ་ག་རེ་བྱས་འདུག་ནང་ལོགས་ལ་གཅིག་འདུག་ལྡེ་མིག་རྒྱག་འདུག་དེ། ནང་ལོགས་ལྡེ་མིག་རྒྱག་ཤག་ཡ་ཡ་བྱས་ཚར་ཡིན། ཨ་ལེ་ཡང་ཚན་པ་ཞུགས་འདུག་ནི་ཌི་སི་ཊརབ་བྱས་ཡ་མ་ར། སྒོ་ལྡེ་མིག་རྒྱག་ཤག་ག་རེ་བྱས་ཡ་འདི་རང་། ཨ་ལེ་གུ་རུ་བུ་བྱས། མཇལ་དུ་བྱས་སྒོ་ལྡེ་མིག་རྒྱག་ཡིན་ད། སྒོ་རྒྱབ་མེད་ངས། ལགས་སོ་ཐུགས་རྗེ་གནང་། མིག་གི་ལྡེ་མིག་ཧ་མ་གོ་རེད། ལྡེ་མིག་འཐེན་ཆོག་ཆོག་ཡིན། ལགས་སོ་ལགས་སོ་ཐུགས་རྗེ་ཆེ། ང་དེ་འདྲའི་བཞག་ཞེས་ང་ཕ་ཆོས་ར་བསྡད་ཞེས་ཉི་མ་དྲོ། སྐྱིད་མདོག་མི་འདུག་ཚེ་རིང་ཉི་མ་དྲོ། ང་འདི་ག་བ་འགྲོ་ཚོར་ས་ཡ་ཚེ་རིང་། གོའི་དགོན་པ། འགྲོ་ད། འགྲོ་འདུག་གི། ཏིང་ཏིང་ག་དྲན་ཟེར་ཡ། བོད་ལ་ཨེ་འདྲ་ཡོད་རེད་ཉི་མ་ཡ། དེ། ཨ་ཡི་ལ་ང་ཚོ་མཇལ་ཅིག་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། དེ། གུ་རུ་གི་དབུ། ཨ་ལས་ཕ། འདི་ལ་བྱས་དོ། དེ་གུ་རུ་གི་དབུ། དེ་ལ་དབུ་འདུག་བྱས་རེད་ལགས། ཁྱེད་རྣམ་པ་ཚང་མ་མཇལ་རོགས་གནང་། ལགས་སོ། ལགས་སོ། མི་འདུག་ཕུད་དུ་ཟེར། མི་འགྲོ་བ་བྱ་ཞིག་ཆ་བཞག་མེད། འདི་ཁོས་ལགས་སོ། ལྷན་རྒྱས་ཚང་མ་ལ་ནས་བཀྲ་ཤིས་བདེ་ལེགས། ད་ང་ཚོ་ནི་གང་ཚོ་མཇལ་ཚར་ཡོད། ད་ལྟ་གུ་རུ་ཇིའི་ཞབས་རྗེས་མཇལ་འདུག་ར། ཨ་ནི་འདི་རྗེས་ལ་གུ་རུ་ཇིའི་དབུ་ཡ་འོ་འདི་མཇལ་འདུག་ཁྱེད་རྣམ་པ་ཚོར་སྟོན་ཡིན། ད་ང་ཚོ་འདི་ནས་མར་ལ་འགྲོ་རུ་ཡོད། མར་ལ་ཨ་ནེ་དགོན་པ་ཡོད་རེད། འདི་ལ་དགོན་པ་མཇལ་བ་འགྲོ་ཡ་ར། འདི་རྗེས་ལ་ང་ཚོ་གཉིས་མཚོ་པདྨ་ལ་མར་འགྲོ་ཡ་རེད། ཨ་ནི་མཚོ་ལ་སྐོར་ར་འགྲོ་ཡ་ར། གངས་རི་མཐོང་འདི་འདུག་ར། ཅི་འདུག་གོ་མི་འདུག་ཨ་མ་ཡེ་སྐྱོ་འདུག་བོད་སླེབས་རྒྱུ་རོ་ཚོར་སོང་། ལོ་གཅིག་རྗེས་ལ་སླེབས་ཡིན་པ། ལོ་གཅིག་ལ་ཚར་གཅིག་འགྲོ་ལི་ཡོད་ཡ། ཨ་ནི་གནས་དཔེ་ཡག་པོ་ཁོ་སི་དེ་རིང་ཡ། འདི་དར་ལྕོག་འདི་ལ་གུ་རུ་ཇི་སྤུ་ར་མཚམས་དེ་ན་ག་འདྲ་སྐྱོ་ཡོད་ར། མ་ད་ད་མཚོ་རྗེས་འདི་ད། ཨ་ནི་མ་ལི་ར་སྟོན་གོ་འདི་ནི་འདི། འཛུམ་གྱིས་འཐེན་ཆོག་ར་ཁྱེད་རྣམ་པ་ཚོ་ཆེད་དུ། འདི་མཚོ་མ་དོ། ད་ང་ཚོ་འདི་འགྲོ་ཡ་རེད་ཡ། ཨ་ནི་མ་ཨ་ནེ་དགོན་པ་ལ་སྟོན་གོ། འདི་ག་འདྲ་དར་ལྕོག་སྐྱིད་མདོག་གོ་བརྡབ་གི། ཨ་མ་བོད་སླེབས་ཀྱི་འགྲོ་ནི། སྐྱིད་པོ་དཔེ་འདུག་ཅག་གི་དེ་དོ་དེ། ཆག་མ་སི་ལོ། ཐུབ་པ་བདག་པོ་ར། རྡོ་རྗེ་ཡུག་ར་བུང་། ཨོ་ཁེ། ད་ང་ཚོ་མར་འགྲོ་རེད་ར། མཚོ་ལ་མར་ལོག་འགྲོ། ང་ཚོ་དང་པོ་ཁོ་ར་དེ་ལ་སླེབས་ཡིན་པ། ཨ་ནི་མོ་ཊ་དེ་ཚོ་བཀག་ས་དཔེ་ཡག་པོ་ར་ཞིག་ར། ཕ་ད་དེ་ལ་ཧེ་ཀིམ་དོ་ཁ་ད། འདི་དོ་འདི་འདི་ཡུལ་རྙིང་རྒྱུད། འདི་ཨོཾ་མ་ཎི་པདྨེ་ཧཱུྃ་ཕཊ་ཐི་ད། དར་ལྕོག་འདི་བོད་ཧེ་འགྲོ་དེ་ཡ་དེ་ར། ད། ད་ད་འདྲ་རེད། འདི་བྲག་འདི་ག་ལ་ཤིང་སྡོང་ཅིག་སྐྱེས་ཏེ། ཧོང་འདི། འདི་བྲག་འདི་ག་ལ་ཡ་ཤིང་སྡོང་ཅིག་ཚར་དམིགས་བསལ། དེ་དངོས་གནས་ཁོ་རང་ཡིན་མདོག་ཁ་པོ་འདུག་ཡིན་མདོག་ཁ་པོ་འདུག་དངོས་གནས། དེ། ཤིང་སྡོང་ཤ་སྟག་འདི་ག་ལ། ཡ་ཡ་ནི་ཚེས་པ་10་ལ་ཚང་མ་བྷི་ལེ་སིང་ཐོབ་པ་ཤོག་ང་ཚོ་གཉིས་ད་ལྟ་མར་མཚོ་ལ་ལོག་འགྲོ་ཡ་ར། ཁྱེད་རྣམ་པ་ཚོ་ཏིང་ཏིང་བྱེད་གོ། ཉིན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡ་ད་ང་ཚོ་འདི་ལ་སླེབས་དུས་ད་ལྟ་གང་ལ་བྲག་ཕུག་མཇལ་ཚར་ར་ཚེ་རིང་། ད་ང་ཚོ་འདི་ལ་འདི་མཚོ་འདི་ག་རེ་ལ་ཟེར་ལབ་ན་འདི་ང་ཚོ་ད་ལྟ་བན་དྷ་ར་བ་ཡ་འོ་འདི་སྔོན་མ་འདི་ལ་སྐྲ་བཀྲུས་ཡོད་ལ་ཟེར་ཡ། བན་དྷ་ར་བ་སྐྲ་བཀྲུས་ས་རེད་ལ་ཟེར་འདི་ལ། འདི། མཚོ་སྙིང་རྗེ་ཅིག་འདུག་ད་དེ་ལ། གནམ་སྔོན་པོ་དེ། མཚོ་སྔོན་པོ་སྔོན་པོ་ཡ། བན་དྷ་ར་བ་སྐྲ་བཀྲུ་ས་རེད་ལ། ད་ཕྱིས་སུ་དེ་ལ་རྒྱ་གར་ལ་ང་འགྲོ་སེམས་འདི་ཏིས་བཙོག་པོ་འགྲོ་འདུག་ར། འདུག་ཨ་ཚེ་རིང་། འདི་ལ་ཏིས་ཕུང་པོ་འགྲོ་འདི་ཚོ་གཡུག་ཟེར་ཡ། ད་ཅིག་ད་རུས་པ་འདི་ཚོ་བླུགས་ད་ཁོང་ཚོ། འོ་འདི་བྱེད་འོ་ཟེར། ཨ་ནི་ད་ང་ཚོ་མཚོ་པད་མ་མང་པོ་འདུག་དེ་ར་མི་དེ་འདི་ང་ཅི་ཡང་མཐོང་མ་སོང་ཡ་ད་ལྟ་བར་དུ། འདི་སྔས་མ་ང་གོ་མྱོང་ཡོད། སྔས་མ་ང་ཚོ་ཆུང་ཆུང་སྐབས་ལ་སླེབས་ར། པཱ་ལགས་ཁོང་ཚོ་གི་ལབ་ཡ་རེད། འདི་བན་དྷ་ར་བ་གི་སྐྲ་ཆུ་སྐྲ་བཀྲུ་ས་ཡ་སྐྲ་ཆུ་རེད་ལབ་ཡ་འདི་ཡ། མཚོ་དེ་ཡ། རྩ་ཆེན་པོ་རེད་ལབ་ཡ་འདི་ཡ། འདི་ལ་གདོང་པ་ལ་ཆུ་རྒྱག་ལི་ཡོད་ཨང་སྔས་མ། རེད་མ་རེད། འདི། འདི་ནང་ལ་ཉ་བི་ཡོད་རེད། ཤེལ་སྒོ་འདུག་གི། གཅིག་དེ་འདྲ་ཡོད་མ་རེད་ད། ད་རང་ཚོ་དར་ལེགས་ཡོད། དར་ལེགས་ད་འདྲ་ཡོད་མི་འདུག་དེ། དར་ལེགས་མཚོ། སྐམ་ས་ཡོད། ཡིན་མདོག་ཁ་འདུག་ད་འདི་མཚོ་དེ་དངོས་གནས། ཨ་མ་རླུང་ག་འདྲ་སྐྱིད་པོ་རྒྱག་འདུག་ཚེ་རིང་། དེ། ཨོ་ཁེ། ད་ང་ཚོ་གཉིས་མོ་ཊ་བཀག་ཚར་ཡ་ར། ད་ང་ཚོ་གཉིས་ད་ལྟ་ག་པར་འགྲོ་རེད། སྐོར་ར་འགྲོ་རེད་ད། འདི་མི་དཔེ་མང་པོ་འདུག་ར། ད་སྐོར་ར་འགྲོ་རེད་ད་འགྲོ། འདི་ཡིན་སྐོར་ར་འགྲོ་ཤོག་པོ་ར་འདྲ་ཟ་ཟ་ཡིན་ད་ཡག་ཞིམ་པོ་ཞེ་དྲག་མི་འདུག་ད་ང་ཚོ་གཉིས་ད་ལྟ་སྐོར་ར་འགྲོ་དུས་འདི། ཨ་ཤི། ཨ་ཅག་ཐུག་སྟེ། ཨ་ཅག་ཐུག་སོང་། འདི་ཤོག་ཉི་མ་ན། ག་དེ་ལས་ཁྱོད་དེ། ཨ་ལས་དེ་ལ་རུམ་རག་མི་འདུག་ཡ་ང་ཚོ་གཉིས་དེ་རིང་དེ་བསྡད་དགོས་བསམ་ས། ད་རུམ་རག་མི་འདུག་མན་ཌི་ལ་བསྡད་དེ་ཡིན་པས། མན་ཌི་ཁང་གླ་ག་ཚོད་རེད། མན་ཌི་ལ་800། ཨ་ལས། ང་ཚོ་དེ་ལ་ཁང་པ་ནང་ལ་བསྡད་དགོས་བསམ། དེ་རིང་ངོ་ད་ང་ཚོ་གཉིས་བསྡད་དགོས་བསམ། སང་ཉིན་ཕར་འགྲོ་དགོས་བསམ་ས། ད་ཡང་། རེད་རུམ་རག་མི་འདུག་དེ་རིང་རུམ་རག་ཡོད་རེད་བསམ་ས། ཨ་ལས་འདི་ཡིན་ས་ར། ཁ་ཚོ་ནི་ལས་ད་ལས་སོང་ཚ་ལ། རུམ་རག་ཡོད་མི་འདུག་རེད་ལས་ས། ཨ་ལས་ཨ་ལས། ཨ་ནི་ཨོ་དོང་གི་ལས་ཤེས་པ། རུམ་རག་ཡོད་མི་འདུག་ལས་དེ་ཁོང་ཚོས་ཉེས་དེ་ཡིན་པ། ཡ་ཡ་ཡ། ད་ནི་ཆུ་བོ་ང་མོ་ཡ་ལས། ད་ང་ཚོ་ཇ་འཐུང་ག་འགྲོ་ར། ཇ་ཅིག་འཐུང་ར། ཨོ་ཁེ། ཨ་ཅག་ཐུག་སོང་ར། དཔེ་དགའ་སོང་། ཨ་ཅག་ཐུག་སོང་། ཐུག་ས་དེ་མཚོ་པད་མ། ཨ་ཁུ། མཚོ་པད་མ་ལ་ཐུག་སོང་། ཨ་ཁུ་ལགས་བཀྲ་ཤིས་བདེ་ལེགས། ཇ་འཐུང་ག་འགྲོ། འགྲོ་ཚེ་རིང་། སྐོར་ར་འགྲོ། ང་ཚོ་ཐོག་ཁ་འགྲོ་ནས་ཡིན་པ། རུམ་ཡོད་རེད་བསམ་སོང་། ད་རུམ་མི་འདུག་ཨོ་ཁྱེད་རྣམ་པ་ཚང་མ་ད་དེ་རུམ་རག་མི་འདུག་ཁོང་ཚོ་ངའི་ཨ་ཅག་ཁོང་ཚོ་ཡ་མན་ཌི་ལ་བསྡད་ཤག་ཡ། མན་ཌི་ལ་ཡང་དེ་ཡི་ཐག་རིང་པོ་ཆུ་ཚོད་ཕྱེད་ཀ་སོང་བ་ཡ། མན་ཌི་ལ་བསྡད་ཤག་དེ་ད་སྐོར་ར་འགྲོ་དེ། སྐོར་ར་འགྲོ་དེ་ཡོད་ད་དེ། ད་སྐོར་ར་འགྲོ་གི་རེད། མཚོ་པད་མ་སླེབས་ར་ད་སྐོར་ར་འགྲོ། མི་མང་པོ་སླེབས་འདུག་ད་མི། ཨོ་མི་མང་པོ་སླེབས་འདུག་ད་མཚོ་པད་མ་ལ། མཚོ་པད་མ་ལ་མི་དཔེ་མང་པོ་སླེབས་ཤག་ད་སྐོར་ར་འགྲོ་དེ་ད། ཅོ་ཅོ། ཅོ་ཅོ་ཚོང་རྒྱག་ལ། ཁམས་པ་ག་རེ་ལྟ་ཡ། དེ་ན་དེ་ཆུ་བ་ཁམས་པ་ཆུ་བ་ག་ཅིག་ལྟ་ཡི་ད། ཨ་ལེ་ཨ་ལེ། ཨོ་དེ། ང་ཚོ་ཚོང་པ་ཆེན་པོ། ཅོ་ཅོ་དེ་ལ་ཚོང་དེ་འདི་དེ། ཕ་ཁུ་ལ། ཕ་ཁུ་བུ་མོ་ལྟ་ཡ་གི། ད་ང་ཚོ་ཉོ་ཡོད་མ་རེད། ཨ་ཅག་ཉོ་ཡོད་པས། ཨ་ཅག་ཉོ་ཨ་ཅག་ཉོ། ཨ་ལེ་ཉོ་ཚར་ཡིན་པས། ཨ་ཅག་ཉོ་ཚར་ཞིག་ད། དེ་ང་དེ་འདྲ་མི་འདུག་རྗེས་ཉོ། རྗེས་ལ་ཉོ་ཡིན་ལ། ཚོང་པ་ཆེན་པོ་ལགས། ཨ་ནི་ང་ཚོ་ཉོ་ཡ་འགྲོ་མི་འདུག་ཅ་ལག་ཡ། ཨ་ནི། ཚུར་མ་སྐོར་ར་འགྲོ་ཡོད་ད། འདི་ལས་ཕྱིན། ཁྱེད་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་སྒོ་ད་ཅི་ཞོགས་པ་ཁྱེད་རྣམ་པ་ཚོ་ལ་མཇལ་ཁ་སྟོན་ས། གྲུ་གུ་དང་ཚང་མ་བསྟན་ཡིན། ད་ང་ཚོ་འདི་སྐོར་ར་འགྲོ་བསྡད་རེད། དེ། སྐོར་ར་གཅིག་བརྒྱབ། སྐོར་ར། མི་མང་པོ་རེད་འདུག་ད། དམིགས་བསལ་གྱི་བོད་པ་ཞིག་ལ། ཨོ། ཁོ་རང་ཚོ་ད་ནི་ཡང་མེད་ཆུང་ག་ལ་ཡོང་། ད་ནི་ཡང་ཡོད་རྒྱུ་རེད། མ་རབས་ཡ། ད་ནི་ཡང་མེད་མེད་མེད། མེད་མེད་ལ་ས། ད་ནི་ཡང་ཡོད་རྒྱུ་ཁོ་རང་ད་ནི་ཁྱི་ལ་ས། ཡ། ད་ནི་ཡང་མུ་གོ་ལ་ཡིན་པ། མུ་གོ་ལ་ན་པེ་ཤ་ལེན་འདུག་པེ་ཤ་སྒོར་མོ་50་ལྷག་ཡིན་ས། ཨོ་ཡིད་ཆེས་མི་འདུག་ད། དུ་མ་རེད་འདུག་ད། ཡ་ད་ང་ཚོ་སྐོར་ར་འགྲོ་རེད་ར། དང་པོ་ཡིན་ལ་སྐོར་ར་འགྲོ་ནི་མཉམ་དུ་ཨ་ཅག་ཨ་ཅག་ཚོ་ཚོ་ང་ཚོ་ཐུག་ས། འདི་ཇ་ཞིག་བཏུང་། ཨ་འདི་འདི། ཨ་འདི་ལ་འདི། ཚོང་པ་འགྲོ་རྒྱུ་ས། ཨ་ལས་འདི་ལ་འཆམ་འཆམ་འདི་ཞུ་ཡ། འདི་ནང་ལ་འཆམ་འཆམ་འདི་ཞུ་ཡ། ཚེས་བཅུ། ཚེས་བཅུ་འཆམ་དང་ཚེས་བཅུ། འདི་ལ་ཚེས་བཅུ་འཆམ་འདི་ཞིག་དགོན་པ། འདི་མཚོ་པདྨ་དགོན་པ་རེད་ཞུ་ཡ། འདི་ལ་ཚེས་བཅུ་འཆམ་འདི་ཞིག་ང་ཚོ་སྐོར་ར་འགྲོ་ཤོག་ར། ཨོ་ཀེ་ད་ང་ཚོ་སྐོར་ར་འགྲོ་ཡ་ར། ཡན་ལ་སྐོར་ར་འགྲོ་ས་ནི་ཚིག་གཅིག་གི་ཚང་མ་ཡོད་དུ་ར། ཇ་གཅིག་འཐུང་བ་འགྲོ་ཡ་ར། ཐེངས་ཐེངས་བྱེད་གོ། ཨོ་ལྷན་རྒྱས་ཚང་མ། ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་རྗེས་ལ་ཇ་འཐུང་ག་སླེབས་ཨ་ཅག་ང་ཚོ་དེ། ཐུབ་བསྟན་ལགས་ཕར་བཞུགས་ཏེ་ཤག་ཨ་ཅག་ང་ཚོ་ཇ་འཐུང་ག་སླེབས། ཇ་མངར་མོ་གཅིག་འཐུང་། ད་ཅི་ང་ཚོ་པ་རོ་ཊ་ཟ་ཡིན་པ། པ་རོ་ཊ་ཡག་པོ་ཅིག་རག་མ་ཟེར། པ་རོ་ཊ་ཡག་ད་ཅི་སོང་ན་ང་གཉིས་ལ་ཡིན་ད། ཨ་ལུ་དང་དྷ་ནི་ཡ་ཡོད་རེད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 ། མེ་སྐྱོན་གྱི་སོ་ལས་ད། ཡིན་དུ་དྷ་ནི་ཡ་མེ་སྐྱོན་ཨ་ལུ་གྱི་བཟོ་རོགས་བྱེད། ཨ་ལུ་གྱི་བཟོ་ན་ནི་ས་ཁུ་པ་རོ་ཊ་བཟོ་རོགས་བྱེད། ཨོ་ཡ། བཟོ་དགོས་བཟོ་དགོས་བཟོ་དགོས། དེ་ནས་ཡོད་ཀྱི་ཁྱི་ལ་དེ་ནས་ལྟོས་ར་ད་དུང་དེ་ནས་དགྲ་དེ་ལས་ཟེར། ཨེ་འདྲ་བྱེད་དུ་ད་གོ་པེ་གོ་དུ་ད་ད་སོ་སོ་བྱེད་རེ་བྱེད་ཟེར་ན་མ་ཟེར། ཨ་ནི་ང་ཚོ་ཆ་ལེ་ལེ་ཅིག་ཡོང་ཡ་ར། ཡ་ཡ་ཨ་ནི་ཆ་ཐུང་ཡ་ར། རྒྱ་གར་སོ་སོ་མ་དགའ།